སྲོག་ཐོག་ལ་གཏུག་ཆོག་རེད། ད་ལྟ་བར་དུ་ཐེངས་མ་སྡུག་ཅག་རེད། གཅིག་གཅིག་སྡུག་ཅག་རེད། གཉིས་གཉིས་སྡུག་ཅག་རེད། གསུམ་གསུམ་སྡུག་ཅག་རེད་ཟེར་མི་མང་པོ་སྲོག་ཐོག་གཏུག་ཡོད་པ། ག་བྱས་ནས་གཏུག་བཅུག་པ། ག་བྱས་ནས་གཏུག་པ། ལབ་ནས་སྙན་ཞུ་ཕུལ་ཡོད་ཚེ་སྙན་ཞུ་ལ་ལན་པོ་སྤྲད་མཁན་མི་འདུག་ཆུ་སྒང་དྲུག་གི་ཆེ་བ་བཤད་ན་ཆུང་བ་བཤད་ན། མདོ་དོན་ལ་སྦལ་པ་ཁྲམ་པ་རྣམས་ལ་ངུས་ན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་གསན་མཁན་མི་འདུག་འོ་བྱས་དུས་སྒང་ལ་སྐབས་དེ་ང་ཚོས་ག་རེ་བྱས་ནས་དགའ་གི་འདུག་ད། ཅི་ཟེར་ནས་དགའ་གི་འདུག་ཟེར་དུས་ད་ཆུ་བཞི་སྒང་དྲུག་བསམ་བློ་བཏང་པའི་དུས་ཚོད་ལ་ཁེལ་ཤག་ཆུ་བཞི་སྒང་དྲུག་གི་ལས་འགན་ཁུར་ནས་ང་ཚོའི་མི་མདུན་གྱི་མདུན་ལ་བསྡད་དེ་ཡོད་རེད། རྒྱབ་ལ་ཆུ་བཞི་སྒང་དྲུག་གི་ག་རེ་ཟེར་དགོས་རེད། འགན་འཛིན་ལྷན་ཚོགས་ཟེར་མཁན་ཅིག་བསྡད་ཡོད་རེད། མི་མང་པོ་ཆུ་སྒང་དྲུག་གནད་ཡོད་མང་པོ་ཅིག་བསྡད་དེ་ཡོད་རེད། ང་ཚོ་བཟང་ན་ངན་ན་ཁམས་པ་ཆོལ་ཁ་གཅིག་གི་ཨ་ནི་འགན་དེ་ང་ཚོས་ཆོག་གི་ཡོད་ན་ཆོག་གི་མེད་ན། ང་ཚོ་ལ་ཐོབ་ཐང་ཡོད་ན་མེད་ན། དེ་ང་ཚོ་གི་ཁུར་བའི་ཁུལ་བྱས་ནས་ད་ལྟ་ལས་ཁུངས་དེ་བཙུགས་ནས་བསྡད་ཡོད་རེད། བོད་གཞུང་གིས་ད་ལྟ་བར་དུ་འདི་ངོས་ལེན་བྱས་ནས་བསྡད་པ་རེད། ང་ཚོས་དེ་ཁུར་ནས་བསྡད་པ་ཡིན། ད་ད་ཆ་རྒྱ་དམར་ནག་གཉིས་ལ་འབྲེལ་བ་བྱེད་འོང་གི་དུས་ཚོད་དེ་ལ་འཁེལ་ཡོང་དུས་ང་ཚོ་ག་རེ་ཆགས་ས་རེད་ད། ད་མ་འོངས་པ་ག་རེ་ཆགས་ས་རེད། ང་ཚོས་ག་རེ་བྱེད་དགོས་ས་དེ་གོ་བསྡུར་བྱེད་རེད། གོ་བསྡུར་བྱེད་དུས་བོད་གཞུང་འགྲོ་ཆོག་ས་ལ་ང་ཚོས་འགྲོ་མི་ཆོག་གལ་མི་འདུག་དེའི་ནང་གི་གསུམ་བཅུ་དུས་ཆེན་གྱི་ལ་ཨ་ནི། 1993གྱི་གསུམ་བཅུ་དུས་ཆེན་ལ་མ་ར་བོད་གཞུང་གི་བཀའ་བློན་ཚོ་བཀའ་ཤག་རང་གི་གསུང་བཤད་ཀྱི་ནང་ལ་ཨ་ནི་ཐེ་ཝན་དང་འབྲེལ་བ་བྱས་ནས་ཞེ་པོ་ཡག་པོ་བྱུང་ཡོད་པའི་ལོ་རྒྱུས། འབྲེལ་བ་བྱས་ནས་འགག་པ་མེད་པའི་ལོ་རྒྱུས་ལུང་པ་གང་ཅི་གསུངས་ཡོད་པ་དེ་ད་ལྟ་ཡིག་ཐོག་ལ་བཀོད་བསྡད་ཡོད། དེའི་བྱས་དུས་ང་ཚོ་ད་ག་རེ་ཡིན་ན་འབྲེལ་བ་བྱེད་དགོས་ཀྱི་འདུག་ཟེར་ལབ་ནས་ང་ཚོས་ཆུ་སྒང་དྲུག་གི་གྲོས་བསྡུར་བྱས་ནས་ཀྱི་ང་ཚོ་ཚོགས་གཙོ་གཉིས་ཀྱི་སྐབས་དེ་ལ་ཆུ་སྒང་དྲུག་གི་བཤད་པ་ནང་བཞིན་གྲོས་བསྡུར་བྱས་པ་ནང་བཞིན་བྱས་ནས་ང་ཚོས་འབྲེལ་བ་བྱས་པ་ཡིན། འབྲེལ་བ་བྱས་ནས་ང་ཚོས་རྒྱབ་བཅད་མེད། རྒྱབ་ག་རེ་བཅད་མེད་ཟེར་ལབ་ནས་བོད་གཞུང་ནང་བཞིན་གྱི་ཀོན་ཌི་ཤན་གང་ཡང་མེད་པ་གི་ཐེ་ཝན་གྱི་13བཀའ་སྒྲུབ་བྱེད་དགོས་ཡ་ཅིག་ང་ཚོས་བཤད་མེད། ག་རེ་བཤད་ཡོད་ཟེར་ན། དོན་ཚན་དང་པོ་ལ་བོད་དེ་རྒྱ་དམར་ནག་གཉིས་དེ་རྒྱ་དམར་པོ་དེ་ཚོ་དེ་ནག་པོ་གཉིས་དེ་ཨ་ནི་མ་འོངས་པ་ལ་དམངས་གཙོ་གཅིག་གྱུར་བྱུང་ག་ཚ་ང་ཚོས་འདི་ཡ་གཉིས་དེ་གཅིག་ལ་བསྒྱུར་ནས་དམངས་གཙོ་བྱུང་པའི་དུས་སྐབས་དེ་ལ་དུས་ཚོད་ཅིག་བྱུང་དམངས་གཙོ་གི་དུས་ཚོད་ཅིག་ཡོང་གི་ཡོད་ན་དེའི་སྐབས་ལ་ང་ཚོའི་བོད་ཀྱི་ཨ་ནི་ག་ཟེར་དགོས། བོད་ཀྱི་རིང་ལུགས་རྙིང་པ་དེ་བྱས། ཨ་ནི་ང་ཚོ་ལ་ངོས་ལེན་བྱེད་དགོས་ཀྱི་ཡོད། བོད་ཀྱི་ཨ་ནི་རིང་ལུགས་རྙིང་པ་དེ་བྱས་ག་ཟེར་དགོས། ད་དེ་ལ་ཕར་ཚིག་ལ་ཕར་བརྗོད་འགྲོ་ན། རྡོག་རྡོག་བཤད་ན། ང་ཚོ་ག་རེ་ཡིན་ན་ག་པར་ཡར་ཁྲིད་ན་ཁྲིད་ཆོག་མཁན་མར་ཁྲིད་ན་ཁྲིད་ཆོག་མཁན་ཅིག་ཆུ་སྒང་དྲུག་གྲོས་བསྡུར་བྱས། དེ་ངོས་ལེན་བྱེད་དགོས་ཀྱི་ཡོད་ཟེར་ལབ་ཡོད། འོ་དེ་ང་ཚོས་ཐེ་ཝན་གྱི་བོད་སོག་ལས་ཁུངས་ཀྱི་ཨ་ནི་ཁོ་རང་ཚོ་གི་ད་མི་ནི་སི་ཊར་གཅིག་གི་གོ་གནས་ཡིན་གྱི་རེད། ང་ཚོས་ཅེར་མེན་ཟེར་གྱི་འདུག་དེ་དང་གཅིག་ཨ་ནི་ཌའི་རེག་ཊར་དེ་གཉིས་ཕོ་བྲང་དང་གསུམ་ཨ་ནི་ཀ་མི་ཤན་བཞི་དེ་ང་ཚོས་ཐུག་པ་རེད། སྦེང་ལོར་ལ་ས་གནས་སྦེང་ལོར་ལ་ང་ཚོས་ཐུག་པ་རེད། ཐུག་དུས་སྒང་ལ་ང་ཚོས་ཆུ་བཞི་སྒང་དྲུག་གི་ཀོན་ཌི་ཤན་གསུམ་བཞག་ཡོད། ཀོན་ཌི་ཤན་གསུམ་ང་ཚོས་བཞག་ཡོད། ང་ཚོས་ཆ་རྐྱེན་གསུམ་བཞག་ཡོད་རེད་ད། ཆ་རྐྱེན་གསུམ་བཞག་པའི་ཆ་རྐྱེན་དང་པོ་དེ་ལ་བོད་ལ་ཨ་ནི་རང་ལུགས་རྒྱ་ནག་དམངས་གཙོ་གཅིག་གྱུར་བྱུང་བའི་གི་དུས་སྐབས་དེ་ལ་རྒྱ་ནག་གཉིས་དེ་གཅིག་ལ་བསྡོངས་ནས་གི་ཌེ་མོ་ཀ་ར་སི་དེ་ད་ཟེར་དགོས་པ་ཡིན་ན་འདྲ་དམངས་གཙོ་ཟེར་དགོས་ན་འདྲ་དམངས་གཙོ་བྱུང་བའི་དུས་ཚོད་དེ་ལ་ཨ་ནི་ང་ཚོས་བོད་ཀྱི་རང་ལུགས་རང་སྐྱོང་ལ་ཁས་ལེན་དང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ཟེར་ལབ་ནས་གཅིག་དོན་ཚན་གཅིག་དེ་རེད། དོན་ཚན་གཉིས་པ་དེ་དེའི་བྱུང་ས་གི་ནང་དེ་ལ་གོང་ས་སྐྱབས་མགོན་ཆེན་པོ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཁས་ལེན་བྱེད་དགོས་ཀྱི་ཡོད་ཟེར་ཡ་དེ་གཉིས་པ་ཡིན། གསུམ་པ་ལ་བོད་ཀྱི་ཆོས་དང་རིག་གཞུང་། དེང་དུས་ཀྱི་ཤེས་ཡོན། འཚོ་བ། དཔལ་འབྱོར་ལ་སོགས་པ་འདི་ཚོ་གི་རིགས་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་ཟེར་ལབ་ནས། འོ་དེའི་དོན་ཚན་གསུམ་དེ་ང་ཚོས་ཨ་ནི་གོ་མིན་ཏང་གི་མཉམ་པོ་བཞག་བཞག་ཡོད་མ་གཏོགས། ཆུ་བཞི་སྒང་དྲུག་ལ་པད་ཤག་ཕྲན་བུ་ཅིག་བྱུང་ན་རྒྱལ་བ་རིན་པོ་ཆེ་ངོས་ལེན་མེད། ཨ་ནི་བོད་གཞུང་ངོས་ལེན་མེད། སྲིད་སྤྱི་ངོས་ལེན་མེད། ང་ཚོས་དེ་ལབ་རྒྱུ་མ་བྱུང་། དེ་ནང་མཁན་གྱི་ཀོན་ཌི་ཤན་ག་ས་དེ་ ཆ་རྐྱེན་གང་ཡང་མེད་པའི་གི་ཐོག་ནས་ང་ཚོས་ཁྱོད་རང་ཚོ་ནས་འབྲེལ་བ་ཞུ་གི་ཡིན་ཟེར་ནས་དེ་ཡང་ང་ཚོས་ལབ་རྒྱུ་མ་བྱུང་། ཨ་ནི་གནས་ཚུལ་དེ་ཨ་ནི་དེ་བ་རེད། ང་ཚོས་བོད་གཞུང་ངོས་ལེན་མེད་པ། རྒྱལ་བ་རིན་པོ་ཆེ་ངོས་ལེན་མེད་པ་གང་ཡང་ང་ཚོ་ལ་གཞན་དག་དེ་གང་ཡང་གི་གོ་མིན་ཏང་མཉམ་པོ་ལ་བཞག་རྒྱུ་བྱུང་ཡོད་མ་རེད། ག་རེ་བཞག་པ་རེད་ཟེར་ན་ང་ཚོས་དོན་ཚན་གསུམ་བཞག་པ་དེ་ཨ་ནི་བོད་སྤྱི་པའི་གི་རྩ་དོན་གི་ཐོག་ལ་ང་ཚོ་བསམ་བློ་བཏང་ནས་བཞག་བཞག་པ་ཅིག་ཡིན་བསམ་ནས་ང་ཚོས་ཆུ་བཞི་སྒང་དྲུག་གི་ཚུལ། བཞག་ནས་ཆ་རྐྱེན་གསུམ་དེ་ང་ཚོ་ཡིག་ཐོག་འཁོད་རེད། ཡིག་ཐོག་འཁོད་ནས་གི་དེ་གྲོས་གཞི་དོན་ཚན་གསུམ་བཟོས་ཡོད་རེད་མ་གཏོགས། དེ་གྲོས་ཆོད་ཟེར་ནས་ཡོད་མ་རེད། ག་འདྲས་ཡོད་མ་རེད་ཟེར་ན། གྲོས་ཆོད་བཞག་པ་ཡིན་ན་མེད་ན་ཐེ་ཝན་བོད་སོག་ལས་ཁུངས་ཀྱི་ག་རེ་ཟ་འདི། དེའི་སྒང་ལ་བྲིས། ལས་ཤོག་ལས་དོན་སྒང་ལ་བྲིས། མེད་ན་ཆུ་བཞི་སྒང་དྲུག་ལས་དོན་ལས་ཤོག་སྒང་ལ་བྲིས། ཨ་ནི་དེ་བྲིས་ནས་གི་ཁོ་ཚོས་དེ་ང་ཚོ་ལ་སྤྲད། ང་ཚོས་དེ་ཁོ་ཚོ་ལ་སྤྲད་པ་ཡིན་ན། ད་དེ་ང་ཚོའི་དངོས་གནས་དྲང་གནས་གྲོས་ཆོད་བཞག་ཚར་བ་ཅིག་ལ་དེ་ཡོད་མ་རེད། ཤོག་གུ་དཀར་པོའི་སྒང་ལ་ད་དེ་ག་ཟེར་དགོས་རེད། ཕྱི་རྒྱལ་ནས་ཡིན་ན་ད་ག་རེ་ལབ་དགོས་འདུག་དེ་འདྲའི་ཆེད་ལ་ཅིག་ལབ་དགོས་འདུག་ད་ངས་ཧ་མ་གོ་མ་གཏོགས་ཅིག་གི། Plain paper. Plain paper གི་ཐོག་ལ་ད་ག་ཟེར་ཤོག་གུ་དཀར་པོའི་ཐོག་ལ་ཨ་ནི་བྲིས་ནས། དོན་ཚན་གསུམ་དེ་མར་བྲིས་ནས་དོན་ཚན་གསུམ་དེ་བྲིས་པའི་མཐའ་མ་དེ་ལ་ཨ་ནི་ག་ཟེར་དགོས་རེད། ང་ཚོའི་ས་བོད་སོག་ལས་ཁུངས་ཀྱི་མི་བཞི་དེ་བྱས་ང་གཉིས་གཉིས་དེ་མི་དྲུག་དེ་གི་ས་ཡིག་བརྒྱབ་ཡོད་རེད། ད་ཁོང་ཚོའི་དེའི་ནང་མཁན་གྱི་ཨ་ནི་ཀོ་སང་བླ་མ་ནས་གཙོས་བཟོས་པའི་གི་མི་ཁ་ཤས་ཀྱིས་ཁོང་ཚོས་གི་དེ་སྐད་ཆ་འདི་འདྲ་བཤད་སོང་ཟེར་ནས་པད་མ་བདེ་ལེགས་དང་ཀོ་སང་བླ་མ་ཁོང་ཚོས་སྐད་ཆ་བཤད་དུས་སྒང་ལ་ཁོང་ཚོ་བསྡད་ཡོད་རེད། མགོ་སྐོར་བྱས། ཁོང་ཚོ་དེ་ལྟ་བསྡད་ཡོད་རེད། ང་ཚོ་དེ་སྐད་ཆ་བཤད་བསྡད་དུས་སྒང་། བྱས་དེ་མཐའ་མ་ཁོང་ཚོས་སྐད་ཆ་བཤད་སོང་དེ་འདྲ་བཤད་སོང་ཟེར་ལབ་ནས་གི་ཁོང་ཚོས་གི་ག་ས་དེ་བྱས་ཡོད་རེད། ཝི་ཊི་ནེ་སི་འདྲ་བོ་ལབ་པ་རེད། ད་ག་ས་ང་ཚོ་བ་དཔང་འདྲ་བོ་ཅིག་བ་དཔང་འདྲ་བོ་ཅིག་ཁོང་ཚོས་ས་ཡིག་ཅིག་བརྒྱབ་རེད། བ་དཔང་ཡིན་ལབ་ནས་ས་ཡིག་བརྒྱབ་ཡོད་རེད། ད་ཅིག་བོད་ཀྱི་སྐད་ལ་མ་སོང་ན་བ་དཔང་རེད། ཕྱི་རྒྱལ་གྱི་ཝི་ཊི་ནེ་སི་ཅིག་ལབ་གི་འདུག་དེ་ལ། ད་དེ་ང་ཚོ་ཁོ་རང་ཚོ་ཐེ་ཝན་ཚོང་གི་མི་ཤེས་མ་གཏོགས་ཅིག་ང་ཚོ་ལ་ག་རེ་ལབ་བྱུང་ཟེར་ན་སྐབས་དེ་ཁྱོད་ཚོ་ཆུ་བཞི་སྒང་དྲུག་གི་ཆ་རྐྱེན་འདི་ག་ཚོད་ལག་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ་ག་འདྲས་ཡིན་ན། ཨ་ནི་བོད་གཞུང་གི་ཐེ་ཝན་ལ་སྐུ་ཚབ་རིམ་པ་ཡོང་པ་སྐུ་ཚབ་ཐེངས་གཉིས་གསུམ་ཅིག་ཡོང་ཚར་སོང་སྟེ་ཆ་རྐྱེན་འདི་འདྲས་ཅི་ཡང་ཤེས་ཀྱི་མི་འདུག་ཁྱོད་ཚོའི་ཆ་རྐྱེན་འདི་ག་རེ་བྱས་ནས་བཞག་གི་ཡོད་རེད། ཆ་རྐྱེན་དེ་འདྲས་ཆ་རྐྱེན་གྱི་ནང་ལ་འདི་ག་འདྲས་བྱས་ནས་བཞག་གི་རེད་ཟེར། ཚུར་ལབ་རེད། ང་ཚོ་ལ་ཚུར་ལབ་གི་འདུག་མི་གཉིས། ཨ་ནི་མི་གཉིས་ཀྱི་ཕར་ཆ་རྐྱེན་བཞག་གི་རེད། ང་ཚོའི་ཆ་རྐྱེན་དགོས་ཀྱི་ཡོད་རེད། ཆ་རྐྱེན་བཞག་གི་ཡིན། ག་རེ་རེད་ཟེར་ན་དང་པོ་དེ་ལ་ང་ཚོ་ག་གི་ཡོད་རེད། ང་ཚོ་བོད་དགོས་ཀྱི་ཡོད་རེད། བོད་རྒྱལ་ཁབ་ང་ཚོ་བོད་པ་ལ་བོད་དགོས་ཀྱི་ཡོད་རེད། དེ་ཆ་རྐྱེན་དང་པོ་རེད། གཉིས་པ་དེ་ལ་བོད་དགོས་པའི་གི་ནང་ལ་ང་ཚོས་ཏཱ་ལའི་བླ་མ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དགོས་ཀྱི་ཡོད་རེད། དེ་མ་བྱུང་ནས་འགྲིག་གི་མ་རེད། བོད་གངས་ཅན་གྱི་ཡུལ་ལ་ཨ་ནི་འཕགས་མཆོག་སྤྱན་རས་གཟིགས་ཀྱི་འདུ་ཤེས་ཀྱི་ལྗོངས་ཡིན་ཟེར་གྱི་རེད། དེའི་ནང་ལ་ཨ་ནི་སྤྱན་རས་གཟིགས་ཀྱི་འདུ་ཤེས་ཀྱི་ལྗོངས་ཡིན་དུས་དེ་ལ་ང་ཚོས་རྒྱལ་བ་རིན་པོ་ཆེ་འདི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དགོས་ཀྱི་ཡོད་ཟེར་ནས་དེ་ལབ་ཡག་རེད། ད་དེ་དོན་ཚན་གསུམ་པ་གི་ནང་ལ་ག་རེ་རེད་ཟེར་ན་དེ་བོད་དེ་རང་ལ་དགོས་ཚར་དུས་ང་ཚོ་བོད་རྒྱལ་ཁབ་དེ་ཡར་རྒྱས་བཏང་དགོས་རེད། ཁྱོད་ཚོས་རྒྱ་ནག་རྒྱལ་ཁབ་ཀྱིས་ང་ཚོ་བོད་མ་རྒྱལ་ལ་བཏང་ནས་ཀྱི་ད་བོད་དེ་དཔེ་མ་སྲིད་སྡུག་པོ་བཏང་ནས་གཏོར་བརླག་བཏང་ནས། བཏང་མཁན་དེ་གུང་ཁྲན་ཏང་གིས་བཏང་བ་རེད་དེ་བཏང་མཁན་ཁྱོད་རང་ཚོ་རྒྱ་མི་རེད་བ། ད་གང་བྱས་ན། རྒྱ་མི་རིགས་ཀྱིས་བཏང་བ་རེད། ཁྱེད་རང་གཉིས་རྒྱ་མི་རིགས་གཉིས་དེ་ཡར་འགྲིག་འོང་དུས་རབས་དེ་ལ་རྒྱ་མི་རིགས་གཅིག་པ་རེད་བ། གཉིས་འདི་དམངས་གཙོ་རྒྱལ་ཁབ་ཆགས་ཡོང་དུས་སྒང་ལ་རྒྱ་མི་རིགས་གཅིག་གིས་མར་གཏོར་བརླག་བཏང་བ་རེད། གཉིས་འདི་ཡར་འགྲིག་ཡོང་དུས་སྒང་མར་གཏོར་བརླག་བཏང་མཁན་དེ་ག་ཡར་ཡར་རྒྱས་བཏང་དགོས་པ་རེད། ཡར་རྒྱས་ག་རེ་བཏང་དགོས་པ་རེད་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་། ཤེས་རིག་དེང་དུས་ཀྱི་ཤེས་ཡོན། དེང་དུས་ཀྱི་ཚན་རིག་ཨ་ནི་འཚོ་བ་ནི་ཨེ་ཀོ་ནོ་མི་ནི་བཅས་པའི་ཅིག་གི་འཚོ་བ་ནི་བཅས་པའི་གི་ཚང་མ་ཡར་རྒྱས་བཏང་དགོས་ཀྱི་རེད་མ་གཏོགས་འགྲིག་གི་མ་རེད། འཛམ་གླིང་དེང་སང་ཡར་རྒྱས་ག་འདྲས་བཏང་གི་ཡོད་ན་དེ་ང་ཚོ་བོད་རྒྱལ་ཁབ་ལ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་རྗེས་ལུས་མང་པོ་ཐེབས་ཚར་བ་རེད། སྤྱིར་བཏང་ང་ཚོ་རྒྱལ་ཁབ་རྗེས་ལུས་ཐེབས་པའི་རྗེས་ཀྱི་ནང་ནས་ཨ་ནི་རྒྱ་གུང་ཁྲན་གྱི་འོག་ལ་ཤོར་ནས་གི་ལོ་30་40་ལ་ཡར་རྒྱས་སྤུ་འགྲོ་ཙམ་གྱི་མེད་པ་བྱས་མར་སྡུག་རུ་འགྲོ་ནས་སྔོན་མ་ཨ་ནི་བོད་གཞུང་གི་ག་ཟེར་དགོས་རེད། སྐུ་དྲག་གི་གཞུང་ཟིན་པ་ལས་སྡུག་ཙམ་ཅིག་ང་ཚོ་ཆགས་བསྡད་ཡོད་རེད། དེ་བྱས་ཏེ་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་ཟེར་ནས་ང་ཚོ་ལབ་ཡག་དེ་ལས་འགན་རེད་བ། དེ་ང་ཚོ་བོད་པའི་ལས་འགན་རེད། ཡང་སྒོས་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དེ་བཙུགས་ཡག་དེ་ཆུ་བཞི་སྒང་དྲུག་གི་སྒྲིག་གཞི་སྒྲིག་འཛུགས་ཀྱི་ནང་ལ་དམིགས་ཡུལ་གྱི་ནང་ལ་ཨ་ནི་དེ་ང་ཚོ་ལ་དམིགས་ཡུལ་གཙོ་བོ་དེ་བྱས་རེད། དེ་ང་ཚོ་དགོས་ཀྱི་རེད། བྱས་པས་ང་ཚོས་དགོས་པ་ཡིན་ཙང་ང་ཚོས་ལབ་དགོས་རེད། བོད་གཞུང་ལ་དགོས་ཀྱི་ཡིན་མེད་དོ། ཨ་ནི་ཆ་རྐྱེན་ག་རེ་བཞག་ཡོད་མེད་ང་ཚོས་ཇུས་གཏོགས་ཀྱི་ང་ཚོས་ཤེས་ཀྱི་མ་རེད། དངོས་གནས་བྱས་ན་བཞག་དགོས་ཀྱི་རེད། ང་ཚོས་དེ་ལས་རྫིག་རྫིག་ཅིག་ཁོང་ཚོས་བཞག་དགོས་ཀྱི་རེད་མ་གཏོགས་ང་ཚོས་དེ་ལས་སྡུག་ཙམ་བཞག་ཤེས་ཡ་ཡོད་མ་རེད། ཙི་ང་ཚོས་ཀྱི་གོ་མ་སོང་། གོ་མེད་འོང་དུས་མི་གོ་དེ་སྒང་ལ་ང་ཚོས་ཆ་རྐྱེན་འདི་འདྲ་ཞིག་དགོས་ཀྱི་འདུག་ཟེར་ནས་ཀྱི་དཔེ་ཉན་ནས་བཤད་ཡག་དེ་བོད་གཞུང་གི་ལ་ཨ་ནི་ཆ་རྐྱེན་འདི་འདྲ་ཅིག་བཞག་ཡོད་ཟེར་ནས་ཀྱི་ད་ལྟ་ང་ཚོ་བོད་མི་མང་ལ་གསལ་བསྒྲགས་བྱས་མ་བྱུང་། རྒྱུ་མཚན་དེ་འདྲ་ལ་བལྟས་པས་ང་ཚོ་ཆུ་བཞི་སྒང་དྲུག་འདོད་པ་ཁེངས་ཀྱི་ཡོད་མ་རེད། འདོད་པ་མི་ཁེངས་དུས་ཆ་རྐྱེན་འདི་ཅིག་དགོས་ལབ་ཀྱི་ཡོད་རེད། ལབ་ནས་དེ་བ་ལ། ཆ་རྐྱེན་འདི་ཅིག་མེད་ན་ང་ཚོ་ཁྱོད་ཚོ་ལ་འབྲེལ་བ་བྱས་ནས་ཕན་ཐོགས་ག་རེ་ཡོད་རེད། ང་ཚོ་དཀའ་ངལ་ཆེ་ཡ་ཅིག་གིས་ཁྱོད་ཚོ་གི་ཅིག་ཁྲ་ལ་ཁྲུན་ཕུན་གྱི་གསོལ་རས་གནང་གི་རེད་བསམ་ནས་ང་ཚོ་ཁྱོད་ཚོ་རྩ་ལ་འབྲེལ་བ་བྱེད་ཀྱི་ཡོད་མ་རེད། ང་ཚོ་དཀའ་ངལ་འདི་ལས་སྡུག་ཙམ་ཅིག་སྔོན་མ་བྱུང་ཚར་རེད། དང་པོ་ཆོས་ཐོག་བཅག་ནས་རྒྱལ་ཁབ་རང་གི་ལུང་པ་བཞག་ནས་རྒྱ་གར་ལུང་པ་ལ་སླེབས་པའི་སྒང་ལ་ཨ་ནི་དཀའ་ངལ་དཔག་ཏུ་མེད་པ་ཅིག་ཚད་ལས་འདས་པ་ཅིག་བྱུང་ཡོད་རེད་དེ་ཁྱོད་རང་ཚོ་ལ་འབྲེལ་བ་ཞུས་མེད་པ་ཟེར། ག་གེ་ལབ་མེད་པ། བྱས་ཡོང་དུས་ད་ཆ་ང་ཚོ་གི་དེ་རྗེས་གང་ག་ང་ཚོ་ལ་མེད་ན་འགྲིག་གི་ཡོད་མ་རེད་ཟེར་ནས་གི་ང་ཚོ་དེ་བར་ལབ་དུས་བ་ཡ་ད་ཁྱོད་རང་ཚོ་གི་འདོད་པ་ཡོད་པ་ནང་བཞིན་ཨ་ནི་འདིའི་ཡིག་ཐོག་བྲིས་བཞག་ཡོད་རེད། ཡིན་ན་ཁྱོད་རང་ཚོ་ལ་དྲི་ས་ཅིག་ཡོད་ཀྱི་རེད། བཀའ་འདྲི་ཞུ་ས་ཡོད་ཀྱི་རེད། དེ་ནས་ང་ཚོ་གི་བོད་སོག་ལས་ཁུངས་གི་ལ་ཨ་ནི་དེ་ད་ག་ཚོད་མ་རེད། ང་ཚོ་གི་ལ་གྲོས་བསྡུར་བྱེད་དགོས་ཀྱི་རེད་ཟེར་ལབ་ནས་གི་ད་ཡིན་ན་གྲོས་བསྡུར་བྱེད་ས་གི་གཞི་དེ་ང་ཚོ་དོན་ཚན་གསུམ་དེ་མགོ་ལ་གྲོས་བསྡུར་བྱེད་ས་དེ་ག་ཡོད་དེ་མ་དེ་རེད། ད་དེའི་ཁོ་ནས་གི་ང་ཚོ་ཡར་ཡོང་དུས་སྒང་ལ་ང་ཚོ་ཆུ་བཞི་སྒང་དྲུག་གི་སང་ལ་འཇོན་ཡོད་བསམ་བསྡད་ཡོད་རེད། ད་དྲན་པ་ཞེ་པོ་ཅིག་འཇོན་ཡོད་བསམ། བོད་གཞུང་གི་མ་འཇོན་ཡ་ཅིག་ང་ཚོས་འཇོན་ཡོད་བསམ་བསྡད་ཡོད་རེད། ག་རེ་སྤོབས་པ་བྱེད་ཀྱི་ཡོད་རེད་ཟེར་ན། དང་པོ་དེ་ལ་ཨ་ནི་བོད་དེ་རང་ལུགས་རང་སྐྱོང་དགོས་ཟེར་དུས་དེ་བོད་རྒྱལ་ཁབ་དེ་བོད་མི་མང་གི་འཇོན་ཐང་ཡོད་ན། རང་གི་ལུགས་སྲོལ་རང་གིས་སྐྱོང་དགོས་ཀྱི་ཡོད་ཟེར་དུས་སྒང་ལ་ཨ་ནི་དེ་ག་བ་ཁྲེལ་ཁྲེལ་རེད། རྒྱལ་ཁབ་རང་བཙན་མེད་ན་རང་ལུགས་རང་སྐྱོང་བཟོ་ཐུབ་ཀྱི་མ་རེད། འོ་དེའི་ག་བ་ཡིན་ན་དེ་བོད་རྒྱལ་ཁབ་ལ་སྟོབས་ཤུགས་དང་ནུས་པ་དེ་བོད་མི་མང་ལ་རྒྱ་ནག་འོག་ནས་སྟོབས་ཤུགས་དང་ནུས་པ་ཅིག་ཐོན་ཐུབ་ཀྱི་ཡོད་ན་དེ་ག་བ་ཁྲེལ་ཁྲེལ་རེད། དེའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དགོས་ལབ་ཡ་དེ་གོ་མིན་ཏང་གིས་ཁས་ལེན་བྱས་པ་དེ་ཡ་མཚན་པོ་རེད། དེ་ལས་ཆེ་ཙམ་ཅིག་ང་ཚོས་དགོས་ཡ་ཡོད་མ་རེད། ང་ཚོས་ཏཱ་ལའི་བླ་མ་ཨ་ནི་པོ་ཏཱ་ལ་གི་ནང་ལ་བཞུགས་མ་བཅུག་པ་བྱས་ནས་འདི་ནས་མ་མིའི་ལུང་པ་ནས་ཆོས་ཐོག་བཅག་ནས་འོང་ཡ་དེ། ཨ་ནི་པོ་ཏཱ་ལ་ལ་བཞུགས་མ་བཅུག་ནས་རྒྱ་མི་རིགས་གཅིག་གིས་ཕུད་ཡོང་བ་རེད། ད་རྒྱ་མི་རིགས་གཅིག་གིས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཁས་ལེན་བྱས་དུས། ཡང་སྒོས་ཁྱད་པར་ཅན་གྱི་གོ་མིན་ཏང་འདི་གའི་གུང་ཁྲན་རིང་ལུགས་དུ་ཡོང་ནས་ཀྱི་ལོ་40་ཙམ་གྱི་བོད་ནང་ལ་ཨ་ནི་བཙན་དབང་གི་དབང་ཤུགས་ཐོག་ནས་ཟིན་བཞག་རེད་མ་གཏོགས་ལོ་བརྒྱ་ཕྲག་མང་པོ་གོ་མིན་ཏང་གིས་ཟིན་པ་རེད་བ། བོད་ཀྱི་ཡིན་ན་སུ་ཡིན་ན་རྒྱ་ནག་གི་ཆབ་སྲིད་དེ། དེའི་སྐབས་ལ་དེ་འདྲའི་གི་ཟིན་བསྡད་མཁན་མི་གཅིག་གིས་ད་ཆ་ཏཱ་ལའི་བླ་མ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བཟོ་བོད་དུ་རང་ལུགས་རང་སྐྱོང་ཁས་ལེན་བྱས། བཟོ་ཡོང་དུས་ང་ཚོའི་རྒྱལ་ཁ་ཐོབ་ཡོད་སོ་བསམ་གྱི་མ་གཏོགས་རྒྱལ་ཁ་ཤོར་ཡོད་སོ་བསམ་འདྲ་པོ་ཅིག་རྩ་བ་ནས་མདོ་ཁམས་ཆུ་བཞི་སྒང་དྲུག་ལ་སྐབས་དེ་ལ་དྲན་མེད་ཚེ་དང་བ་དྲན་མེད་མ་འོངས་པ་དྲན་གི་མ་རེད། དེ་ང་ཚོའི་རྩ་དོན་དེ་རྩ་ནས་གློད་གི་མེད། དེ་ང་ཚོའི་དམ་བཅའ་རེད་ཆུ་བཞི་སྒང་དྲུག་རྒྱུ་མཚན་དེ་ལ་བརྟེན་པའི་གི་ང་ཚོ་ནོར་མེད་ཟེར་ཡག་དེ་རྒྱུ་གཅིག་དེ་གཙོ་བོ་ཆེ་ཤོས་དེ་ཡིན། ད་དེ་ཡར་ཡོང་ནས་ཆུ་བཞི་སྒང་དྲུག་རང་ཐག་རང་གཅོད་བཟོ་ན་མ་འགྲིག་པའི་ཅིག་ཆགས་ཡོད་ཙང་ནས། ཆུ་བཞི་སྒང་དྲུག་ཚོགས་ཆེན་ཐོག་ལ་མར་བསྒྲགས་ན་ཟེར་དུས་དེ་ཚོགས་ཆེན་ཐོག་ལ་བསྒྲགས་ཚར་ན་ཚར་སོང་རེད། ཉི་མ་དེའི་ཉིན་ཀ་ནས་བཟུང་ནས་ཨ་ནི་ག་ཟེར་དགོས་ཚར་བ་ཅིག་ལས་ཀ་ཅིག་ཆགས་འགྲོ་དུས་ཚོགས་ཆེན་གོང་ལ་མ་བསྒྲགས་གོང་ལ་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུ་དགོས་ཀྱི་རེད། བཀའ་འདྲི་ཞུས་ན་ཡག་པོ་འདུག་ཟེར་མཁན་དེ་འཇུ་ཆེན་ཐུབ་བསྟན་ནས་བྱས་པའི་གི་བཀའ་སློབ་གནང་། ཡག་པོ་འདུག་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུ་ཤོག་ཟེར་ལབ་རེད། འོ་ལགས་སོ། དེ་ལ་བདེན་པ་རེད། ཚོགས་ཆེན་ཐོག་ལ་བསྒྲགས་ཚར་དུས་ཚར་སོང་རེད། ཆུ་བཞི་སྒང་དྲུག་གི་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུ་ག་འགྲོ་ན་སྐྱག་རྫུན་རེད། ཚོགས་ཆེན་ཐོག་ལ་མར་བསྒྲགས་ཚར་བ་ཅིག་ཡང་ཡང་བསྐྱར་བཀའ་འདྲི་ཞུ་ག་ན། སུ་གང་ལ་ཚིག་གཅིག་མ་བཤད་གོང་ལ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ང་ཚོ་ཡོད་པའི་གི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གསུམ་དེ། ང་ཚོའི་མི་གསུམ་ལ་རིན་ཐང་མེད་པ་ཡིན་ན་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་ལ་རིན་ཐང་ཅིག་ཡོད་ཙང་ནི་མི་གསུམ་དེ་ཡར་བཅར་དུས་ཉི་མ་18་ལ་མཇལ་ཁ་བཏང་མ་བྱུང་། ཉི་མ་18་རྡ་རམ་ས་ལ་སྒུག་པས། སྒུག་པའི་མཐའ་མ་མཇལ་ཁ་བཏང་། མཇལ་ཁ་བཏང་དུས་ཡར་སྐུ་མདུན་ལ་ ཡར་ཕྱུག་པོ་འགྲོ་དགོས། ཚོགས་འདུ་གི་སྐབས་ཀྱི་གྲོས་ཆོད་དོན་ཚན་གསུམ་ཞུ་རྒྱུ་བ་རེད། དེ་ཡར་ཞུས། དེའི་སྔ་མ་དེ་ནས་དེ་ཡར་ཞུ་དུས།